སྤྱིར་བོད་ཀྱི་གསོ་བ་རིག་པའི་ནང་། རླུང་ནད་ལ་དབྱེ་བ་ཧ་ཅང་མང་པོ་ཆགས་ཀྱི་ཡོད་ཅིང་། དེའི་ནང་ནས་རླུང་ཚབས་ཀྱི་ནད་འདི་ནི་བུད་མེད་ལ་ཕོག་སླ་བའི་དམིགས་བསལ་ནད་ཅིག་ཆགས་ཀྱི་ཡོད། ནད་གཞི་འདིར་ཕྱི་ལུགས་ཀྱི་གསོ་རིག་དང་མི་འདྲ་བར། བོད་ལུགས་གསོ་བ་རིག་པའི་སྨན་གཞུང་ནང་ངོས་འཛིན་སྟངས་དང་བཅོས་ཐབས་ཐད་དམིགས་བསལ་ཞིག་ཆགས་ཀྱི་ཡོད་འདུག། ཁྲག་ཚབས་དང་རླུང་ཚབས་འདི་གཉིས་ཀྱི་རྒྱུ་དེ་ང་ཚོ་ད་སུ་གཅིག་བུད་མེད་ལ་ཡ་དམིགས་བསལ་གྱི་ཟླ་མཚན་དང་འབྲེལ་བ་ཡོད་པའི་ན་ཚ་ཅིག་ཆགས་ཀྱི་ཡོད་རེད། ཁྲག་ཚབས་འདི་ན་ཚ་གསར་པའི་སྐབས་ལ་རེད། ཟླ་མཚན་ན་ཚ་ག་རེ་བྱུང་བ་ཡིན་ནའི་གསར་པའི་སྐབས་བྱས། ད་འདི་རྙིང་པ་ཆགས་འགྲོ་དུས་ཙམ་ནས་རླུང་དང་བསྡོངས་ནས་ནི་རླུང་ཚབས་ཟེར་བྱས་ང་ཚོ་འདུག་སེ་ཞུ་བ་རེད། སྙིང་མི་བདེ་བ་དང་རུས་པར་ན་ཟུག་བརྒྱབ་པ། མགོ་ཡུ་འཁོར་བ་སོགས་རླུང་ཚབས་ནད་གཞིའི་ནད་རྟགས་འདྲ་མིན་ཐོན་སྐབས། བུད་མེད་ཚོས་དོ་སྣང་གནང་དགོས་པ་རེད་འདུག། རླུང་ཚབས་ནད་རྟགས་དེ་རུས་ཁོག་མ་བདེ་བ་དང་ན་ཟུག་བཏང་པ་དང་བདེ་པོ་མེད་པ་ཆགས་རེད། ཨ་ནི་རྒྱུ་སྨད་དང་ཨ་ནི་ཅིག་རྒྱུ་ཞབས་དང་དེ་ཚོའི་སྨད་ལ་ཡ་ད་ཅིག་བུ་སྣོད་ཆགས་ཡོད་ཙང་དེ་ཚོ་ན་ཟུག་བཏང་དང་ཨ་ནི་མགོ་ཡུ་འཁོར་ཡ་དང་ཨ་ནི་མགོ་གྲང་ཟིང་རྒྱག་ཡ། མགོའི་རུས་པ་ན་ཟུག་བཏང་ཡ་དེ་འདྲ་ཡོང་གི་རེད། ཨ་ནི་སེམས་མྱོས་པ་ཟེར་ཟེར་ནས་སེམས་འཕྱོས་པ་སེམས་འབོག་པ་ཟེར་ཟེར་ནས་སེམས་རྣལ་དུ་མ་གནས་པ་སེམས་རྦད་དེ་མ་སྐྱིད་པ་ཆགས་ཡ་མ་བདེ་བ་ཆགས་ཡ་ཨ་ནི་སྙིང་མ་བདེ་བ་ཆགས་ཡ་དེ་འདྲས་ཀྱི་ནད་རྟགས་ཡོང་གི། ལྷག་པར་དུ་ད་ད་ལྟ་རླུང་ཚབས་འདི་རྩ་བའི་འབྲེལ་བ་ག་རེ་ཆགས་པ་རེད་ཟེར་ན་ཡང་ཟླ་མཚན་བྱམས་པ་ཟེར་ཟེར་ནས་ཟླ་མཚན་ཨ་ནི་རྦད་རྒྱུན་མ་ཆད་པར་ཐོན་པ་དེ་འདྲས་ཡོང་གི་རེད། དེ་དམིགས་བསལ་དེ་རླུང་ཚབས་ན་ཚ་དེ། བུད་མེད་ལོ་ན་རྒས་པའི་སྐབས། རླུང་འཕེལ་བ་དང་ལུས་སྟོབས་ཉམས་པ་སོགས་ཀྱི་ལུས་པོའི་འགྱུར་བའི་ཁྲོད་ནས་རླུང་ཚབས་ནད་འདིར་བོད་ལུགས་གསོ་བ་རིག་པའི་སྨན་གཞུང་ནང་དབྱེ་བ་ཡང་མང་པོ་ཡོད་འདུག། རླུང་མཁྲིས་བད་ཀན་གསུམ་འདི་ང་ཚོ་ད་ལུས་ཀྱི་དྲི་མ་དང་མ་བྲལ་བའི་ནང་བཞིན་སྐྱེས་པ་ནས་བཟུང་བྱས་ནི་སོ་སོའི་ལུས་དང་མཉམ་དུ་ཡོད་རེད། ཕྱིའི་རྐྱེན་དེ་ག་རེ་ཞུ་དགོས་རེད་ཟེར་ན་ང་ཚོ་སྨན་གཞུང་ནང་ལ་ཡ་རླུང་གི་མཚན་ཉིད་དང་མཐུན་པའི་ཟས་དང་སྤྱོད་ལམ་བསྟེན་པ་དེ། འདི་ལ་བརྟེན་ནས་རླུང་ག་རེ་ཡིན་ནའི་ལས་འཕེལ་བ་ཟད་པ་འཁྲུགས་པ་དེ་ཡོང་གི་ཡོད། ད་འཕེལ་ཟད་འཁྲུགས་གསུམ་དེ་ཨ་ནི་ནད་ཀྱི་རྣམ་པར་གྱུར་ཚར་བ་རེད། ནད་གཞི་གང་ཡིན་རུང་སྔོན་འགོག་བྱ་རྒྱུ་དང་། དུས་རྒྱུན་དུ་ཟས་སྤྱོད་གཉིས་ཀར་དོ་སྣང་དགོས་རྒྱུ་འདི་གལ་ཆེན་པོ་ཆགས་ཀྱི་ཡོད་ལ། དམིགས་བསལ་རླུང་ཚབས་ནད་འདིར་སེམས་པ་བག་ཡངས་པོ་དང་། གཉིད་དང་ངལ་གསོ་ཡག་པོ་དགོས་པའི་ཐོག་ཆུང་དུས་ནས་དོ་སྣང་དགོས་པ་ཞིག་རེད་འདུག། ན་ཚ་དེ་ཧ་གོ། ཨ་ནི་ཅིག་སྨན་བཅོས་བྱེད་ཡ་ནས་རེད། ཨ་ནི་རླུང་སྨན་གྱི་ཅིག་བཏང་ཡ་ནས་ད་ག་ནང་བཞིན་རླུང་སྨན་མེད་པ་ཡིན་ནའི་སོ་སོ་ནང་ལ་ཡ་ཅིག་རླུང་གསང་བཀག་ཡ་ལུས་ལ་ཡ་བྱུག་པ་བྱས་རླུང་གི་གསང་དེ་ཚོ་ལ་ཡ་དུག་པ་བདུག་ཡ་ཡིན་ནའི་རེད། བཅུད་ཡོད་པའི་ཞལ་ལག་མཆོད་ཡ་རེད། ལྷག་པར་དུ་ང་ཚོ་ད་ལྟ་གལ་ཆེ་ཤོས་གཅིག་དེ་སྤུ་གུ་ཆུང་ཆུང་སྒང་ནས་ཅིག་བྱུག་པ་བྱས་བྱས་བྱུག་པ་དེ་རྒྱུན་རིང་པོ་བྱས་དེ་གལ་ཆེན་པོ་ཅིག་རེད་ཤག་གསུངས་པའི་ཏིལ་གྱི་སྣུམ་གྱིས། འདི་ཡིན་དུས་ཙ་ནས་བྱུག་པ་འདི་བྱེད་དུས་ཙ་ནས་ཅིག་རླུང་ལ་ཕན་པ་ཙམ་མ་ཡིན་པའི་སོ་སོའི་ཅིག་པགས་པ་རེག་བྱ་དེ་ཚོ་ཅིག་འཇམ་པོ་ཆགས་ཡ་དང་ད་ག་ནང་བཞིན་ཅིག་སེམས་ཅིག་བདེ་པོ་ཆགས་ཡ། པགས་པའི་ནང་ནས་ང་ཚོ་སྨན་བཅོས་བྱས་ཡོད་རེད། པགས་པའི་བུ་གའི་ནང་ནས་བརྒྱུད་བྱས་དེ་ནང་བཞིན་བྱས་ཙང་སྣུམ་འདི་འདུག་བྱུགས་པ་ཡིན་ན་ཅིག་མ་འོངས་པ་ཅིག་ལོ་50 60དུ་བ་སླེབས་བྱས་དེ་འདྲའི་རླུང་གི་ན་ཚ་དེ་འདྲ་ཡོང་ཅིག་ད་ཟླ་མཚན་ཆད་པའི་དཀའ་ངལ་འདི་ཡོང་དུས་དེ་འདྲ་ཞི་འཇམ་པོ་ཡོང་གི་འདུག་ཨ། ཅིག་དྲག་པོ་དེ་འདྲ་ཡོང་གི་མི་འདུག། མི་སོ་སོའི་ཡུལ་དུས་གནས་བབ་དང་བསྟུན་ནས། སྨན་པས་རླུང་ཚབས་ཀྱི་ནད་དེ་རིགས་བོད་ལུགས་གསོ་བ་རིག་པའི་ཐོག་ནས་བཅོས་ཐབས་གནང་བཞིན་ཡོད་པ་དང་། སྤྱིར་བོད་སྨན་ཁག་ཅིག་གིས་དམིགས་བསལ་ནད་འདིར་ཕན་པོ་ཡོད་འདུག། ཨེམ་ཆི་མེད་པ་དང་ཅིག་མཐུན་རྐྱེན་མེད་པའི་ཅིག་ས་ཆ་ཡིན་པ་ཡིན་ན་ཨ་གར་35འདི་མཆོད་པ་ཡིན་ན་ཕན་པོ་ཡོད་རེད། འདི་རླུང་ཚད་དང་འབྲེལ་བ་ཡོད་རེད། ཚད་ལྡན་ཨ་གར་35འི་སྦྱོར་བ་དེ་ཟེར་ཙ་ནས་ཚད་དང་ལྡན་པའི་ཨ་གར་35འི་སྦྱོར་བ་དེ་རླུང་གི་ཚད་པ་ཡོད་པ་དེ་འདྲ་ལ་ཕན་ཐོགས་ཡོད་རེད། དེ་ཨ་ནི་ཉི་མ་རེ་རེ་དུས་རེ་རེ་ཉི་མ་རེ་རེ་དུས་གཉིས་གཉིས་བཏང་ནས་འགྲིག་གོ། ད་འདི་མཉམ་དུ་ཡང་འདི་དགོང་དག་རྟ་བྱས་བྱས་ཆང་གི་རྟ་བྱས་ནས་འདྲ། བུ་རམ་གྱི་ཁུ་བ་རྟ་བྱས་ནས་འདྲ། འོ་མའི་རྟ་བྱས་ནས་བཏང་འགྲོ་བ། སེམས་ཀྱི་བདེ་སྐྱིད་དེ་ང་རང་ཚོས་ཉི་མ་གཅིག་ལ་དུས་གཉིས་བཏང་ཆོག་གི་རེད། ད་གོང་ནང་བཞིན་ཨ་གར་35ནང་བཞིན་བྱས་བྱས། བྱས་ཙང་གཞན་དག་ཡང་སྲོག་འཛིན་11དང་གཅིག་འབྲོང་རྩེ་ཨ་རྒས་དང་ཨ་གར་བརྒྱད་པ་ཟེར་དེ་ཚོ་ད་འདི་ཚོ་ཡང་སྨན་པས་ཨ་ནི་དེ་ཚོ་ལ་ཡང་བརྟག་དཔྱད་བྱས་བྱས་སྤྲད་ཀྱི་རེད། ཡིན་པ་ཡིན་ནའི་ད་གལ་སྲིད་མེད་པ་ཡིན་ན་དེ་ཚོ་བཏང་པ་ཡིན་ན་སྐྱོན་གང་ཡང་ཡོང་གི་མ་རེད། བྱས་ཙང་འདི་ཚོ་ཐུགས་ལ་བཞག་གནང་བར། ད་ང་ཚོ་ད་ལྟ་ཟླ་མཚན་ཆད་འགྲོ་བའི་སྐོར་ལ་དཀའ་ངལ་འདི་ཡོང་དུས་ཙ་ནས་ཕྱི་བཅོས་ནས་ག་རེ་བྱས་ཡོད་རེད་ཟེར་ན། ད་ལུམས་རྒྱག་ཡ་ཡོད་རེད། ང་རང་ཚོ་བདུད་རྩི་ལྔ་གི་ལུམས་རྒྱག་ད་འདི་ནང་ལ་ཡང་ཁ་ཚར་ག་རེ་ལེན་དགོས་འདུག་ལེན་ཡ་ཡོད་རེད། ད་ག་ནང་བཞིན་ཡིན་གཅིག་མིན་གཅིག་ང་རང་ཚོ་ཏིལ་གྱི་སྣུམ་ཡིན་ནའི་འདྲ། ད་གོ་སྙོད་དང་དེ་འདྲས་ཀྱི་སྣུམ་ཡིན་ནའི་འདྲ། དེ་འདྲས་ཀྱི་བྱུག་པ་བྱས་ཡ་དེ་གལ་ཆེན་པོ་རེད་ཤག་ཉི་མ་རེ་རེ་དུས་རེར། རླུང་ཚབས་ནད་འདི་བུད་མེད་ལ་ཕོག་བདེ་བའི་དམིགས་བསལ་ནད་ཅིག་ཆགས་ཀྱི་ཡོད་པས། བུད་མེད་ཚོས་ནད་གཞི་འདིར་རྒྱུས་མངའ་ཤེས་རྟོགས་བྱས་པའི་ཐོག་ནས་རྒྱུན་དུ་དོ་སྣང་དགོས་རྒྱུ་སྨན་པས་ནན་བརྗོད་གནང་གི་འདུག། བུད་མེད་ཚོས་དེ་ན་ཚ་འདིའི་སྐོར་ལ་ཡིན་པ་ཡིན་ན་འདི་འདྲས་ཅིག་རེད་ཨ་བསམ་བྱས་ཤེས་པ་ཡིན་ན། དེ་སྔོན་འགོག་བྱེད་ཡ། སོ་སོའི་ངོས་ནས་དོགས་ཟོན་བྱེད་ཡ། སྨན་ཁང་འགྲོ་ཡ། ཅིག་ཁྱིམ་ཚང་ལ་ཡ་བཅོས་བྱེད་ཡ། དེ་ཚང་མ་ལ་སོ་སོས་ཤེས་དགོས་པ་བྱས་ཙང་འདི་གལ་ཆེན་པོ་ཤག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།